གྲོགས་པོ་ཀ་ཀ་སོ་ད་ཅི་ཕེབས་ཧོ་ང་ཚོ་ཡོང་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ས་སྐྱིད་པོ་ཞིག་དང་སྐྱིད་པོ་གཉིས་ས་སྐྱིད་པོ། ཨོ་ག་རི་ལུང་པ་རེད་ད་ཤ་ཉེ་ཀ་ཀ་སོ་རེད་དོ། རྩ་འུ་ས་ཆུ་འུ་ས་ཨ། ད་དེ་རིང་ང་ཡོང་ས་ས་ཆ་འདི་ནི། ཨོ་ཡ་གུར་དཀར་རྒྱལ་པོ་གི་ཕ་ཡུལ་ལ་ཚོགས་འདུ་ཡོང་བ་ཚེ་རིང་རྒྱ་ཕི་ད། གུར་དཀར་རྒྱལ་པོ་ཟེར་བ་འདི་ཁ་ཤས་ཀྱིས་ཟེར་དུས་དགོན་པ་གཅིག་ལ་ད་མེད་པ་ཅིག་རྩ་མེད་བཏང་པ་རེད་ཟེར་གོ་རེད། དེ་ནས་ཁ་ཤས་ཀྱིས་ཟེར་དུས་ད་ལྷ་དར་རྒྱལ་པོ་གི་དགྲ་རྒྱབ་ནི་ཁྱི་ཚོ་གི་མེད་པ་བྱས་ཀྱི་ག་ལེ་ག་ལེ་མེད་པ་བྱས་ཀྱི་རྩ་མེད་བཏང་པ་རེད་ཟེར་གོ་རེད། དགོན་པ་གཅིག་ལ་ཕལ་ཆེར་ཡིན་ས་མ་རེད། འདི་ན་ཡིན་ན་ད་ལོ་ངོ་1100་ལྷག་ཙམ་གི་ལོ་རྒྱུས་ཟེར་ན་འདུག་དེ་ནས་རྒྱལ་རབས་20་ལྷག་ཙམ་ཟེར་གི་འདུག་བ། དེ་ནས་ལ་ལ་གི་མདོ་བསྡུས་མ་གཏོགས་ང་གི་ཤེས་གི་མི་འདུག་དེ་ནས་དེ་ཚོ་དངོས་པོ་ཡིན་དང་རྫུན་མ་ཡིན་ད་ངས་ཧ་གོ་མ་སོང་། དེ་འདྲ་དེ་འདྲ་ཤེས་ཚར་འདྲ་འདུག་གྲོགས་པོ་ཚོ། གུར་དཀར་རྒྱལ་པོ་གི་རྒྱལ་ས་གུར་དཀར་རྒྱལ་པོ་གི་མདུན་ནས་ད་དེ་རིང་བུ་ཆུང་རྒོད་པོ་ང་གཉིས་པར་ཡག་པོ་ཅིག་བརྡབ་ཤོག་ཨ་ཤ་ཉེ་ཀ་ཀ་སོ། ཨོ་ཡ། གཤོག་པ་རྒྱབ་སྟེ་ཤར་མདོ་ཁམས་གླང་གི་རྒྱལ་ས། ད་མི་སྦྱོར་འདི་ནས་འགྲོ་རྒྱུ་ཡིན་ཆོག་ཆོག་ཟེར་ནས་འདོ་བ་རྟ་ཕོ་རྣམས་ལ་གཤོག་པ་རྒྱབ་སྟེ་ཤར་མདོ་ཁམས་གླང་གི་རྒྱལ་ས་ལ་ཆུང་མི་སྔོན་རྟ་སྔོན་ལྕགས་ལི་བུ་མ་ཨ་མ་སྤང་གི་སྐྱིད་པོ་བུ་སྐྱིད་མི་གི་དུང་སང་དཀར་མོ་དེ་མགོ་ཡེ་ར་སྐྱིད་འཇིབ་པ་རྒྱལ་ཡིན། རྩ་ཆེན་རི་བྲག་སྟག་མོ་འདྲ་འཛུམ་དྲུག་སྐྱིད་འཇིབ་པ་རྒྱལ་ཡིན། ཁ་གདངས་ཟ་རྒྱལ་ཁྱུང་ཆེན་འདྲ་ཏོ་ཙབ་སྐྱིད་འཇིབ་མ་རྒྱལ་ཡིན། དབུ་མི་དཀར་མགོ་འཕྲོ་ཐོག་ལོག་ལ་དབང་ཐང་སྐྱིད་འཇིབ་པ་རྒྱལ་འདྲ། ཕ་ཆེན་བུ་ལ་ནོར་ཡ་མེད། ཤ་ཚ་དེ་ཚོ་མུག་ལོག་ལ་སུ་གུ་བུ་ལ་ནོར་ཡ་མེད། བང་ཡང་དེ་ཚོ་ཆེ་ལོག་ལ་མདའ་ཅན་པའི་བུ་ལ་ནོར་ཡ་མེད། དཔའ་རྩལ་དམར་ཡག་སྟག་མོ་ལ་སྐྱིད་མི་གི་འཛུམ་དྲུག་རྒྱལ་རྒྱལ་རེད། རྩལ་དེ་ཟ་རྒྱལ་ཁྱུང་ཆེན་ལ་གཤོག་རྩལ་སྒང་ལ་ལྡིང་ལྡིང་རེད། མྱོང་དང་ཟེར་གྱི་ཨེ་འདྲ་ད། ཁྱོད་དང་ང་རང་གཉིས་པོ་འདི་གཏམ་མདོར་བསྡུས་ཀྱི་འདུན་མ་ཨེ་འདྲ་ད། གླུ་ཨ་ལ་ལ་མོ་ཨ་ལ་ལི་ཡ། མ་ཐ་ལ་ངག་གི་གུ་ལུ་རེ་ཁོ་རེ། ལག་རྣམ་ཐེལ་བ་ཐེལ་ས་ཐེལ་གསུམ་ཡ། བློན་ཤན་པ་ང་ཡི་གདོང་གྲོགས་མཛོད་ལ་ཡ། ཡ་དེ་ནས་ཉོན་དང་སྔོན་པོ་བྱ་ཁོ་རེ། ཁྱོད་ས་ཞིང་བདག་མ་ཡིན་པ་འདྲ་ཡ། ཡང་ཡིན་ན་བསམ་དོན་འགྲུབ་ལུགས་ལ་ཡ། ཡ་ཤ་ཉེ་ཀ་ཀ། ད་སྒོར་མོ་2000་ཡོད། ཁྱེད་ཚོ་གི་ཁ་ལག་ཟ་རྒྱུ་བྱེད་ཨོ། སེམས་མི་ཚ་བས། ཡ་ད་ཧ་གི། ཧ་གི་ཧ་གི་ཨོ། ཡ་ཡ་ཡ་ད་འགྲོ་ཡིན་ད། ཨོ་ཡ་བཀའ་དྲིན་ཆེ། 今天我关注一下兄弟们，在这个位置，དམར་པོ་ག་དེ་དོ་ཁར་ཅིག་ཅིག་ད། ཨ་ཆུ་ཆོ་རུམ་ལྷ་ཁ་གྲ་མོང་གི། 那我先下播了，兄弟们，真的，我今天晚关注一下兄弟们，在这个今天晚关注一下兄弟们，在这个位置，དམར་པོ་ག་དེ་དོ་ཁར་ཅིག་ཅིག་ད། མི་དགོས་མི་དགོས། དེ་མི་དགོས། ད་མི་དགོས། ད་མི་དགོས། ཨོ་ཡ་ཚེ་རིང་། དངུལ་ག་རེ་བྱེད་ཡ་ཡིན། ལྟོ་ཅིག་ཉོ་ཡ་ཡིན་པས་ལེ། ལྟོ་ཉོ་ཡ་ཡིན། ལྟོ་ཉོ་བྱེད་དངུལ་མེད་པས། དངུལ་ག་ཚད་དགོས་ཡོད། སྐུ་མཁྱེན་ག་ར་རང་ག་ག་ཚད་གནང་། རང་ག་ཚད་དགོས་ཡོད་ཟེར་ངས་སྤྲད་གི་མ་རེད་ད་དེ་རིང་། དེ་ཡ་ཤོག་ད་དེ་མ་བཞག་ཡ། དངུལ་ག་ཚད་དགོས་ཡོད། 200་ཙམ་ཅིག་དགོས། 200་ལྷག་ཙམ། ངས་སྤྲད་དགོས་ཨ། ལམ་སང་ཡིན། ཁམས་བཟང་ཁམས་བཟང་། ཨོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་དགོས་རེད། རྩིས་དགོས་ཨ། དེ་དགོན་པ་དེ་ག་རེ་མིང་། དགོན་པ་མིང་ག་རེ་ཟེར་བ་རེད། དགའ་ལྡན་ཆོས་སྒར། རྣམ་གླིང་དགའ་ལྡན་ཆོས་སྒར། རྣམ་གླིང་དགེ་འདུན་ཆོས་སྒར། ཡ་དགེ་སློང་རྣམ་པ་གཅིག་གཟིགས་དང་། རྣམ་གླིང་དགེ་འདུན་ཆོས་སྒར་ཞབས་ལོགས་ལ་ཡོད་ང་། ཨ་ཡོ་ཁོ་ཚོ་དངུལ་ག་རེ་བྱེད་དགོས་རེད་ད། ཡམ། ལགས་རང་རང་རེད། ཧ་ཧ་ཧ། 德克族的德克，福袋挂一下是不是？挂一下福袋。点关注就可以抢，我给你们挂手机，兄弟们，你们给我点个关注行不行？来，不点关注抢不到那种，给我试着一下，在这个位置点关注啊。在这个位置啊，兄弟们，现在给你们挂啊，来，直接挂。点关注就可以抢啊，兄弟们。感谢。对，是的。 点赞了谁谁抢啊？ 老弟们，感谢各位，我们看这边了。ཆ་གསུམ་ལ་སྒོར་མོ་1། ཆ་གཅིག་ལ་སྒོར་མོ་100་བྱིན་འགྲིག་གི་རེད་པས། ཡ་ཆ་གཅིག་ལ་སྒོར་མོ་200་བྱིན། ཁྱོད་ལ་100་བྱིན། ཆ་གཉིས་ཡ། ཡ། སྒོར་མོ་100་རེད་ད། ཡ་སྒོར་མོ་100་རེད་ད་གྲོགས་པོ། གང་ཤར། ལྷ་རྩེ་ནས་གང་ཤར་གོང་ཆེ་ཤོས་དེ་དེ་རེད་ད། ཨོ་ཡ། ཨོ་ཡ་ཡ་རག་གི་རག་གི། དེ་སུ་རེད། ཧ་ཏོ་ཆེ། 120 200行不行啊？ཨོ་ཡ། མོ་ཊ་འཁོར་གི་མོ་ཊ་མོ་ཊ་མོ་ཊ། མོ་ཊ་ཨ། དགྲ་ལོ་བདེ་འཇགས་ལ་ཟ་ཟ་བྱེད་ཨ། སོ་སོའི་ཁ་པར་དག་པོ་ཡག་པོ་རྒྱག་ལེན་པ། 主要是你们这个，我昨天去港仁波切旁边的兄弟们，你们看一下我的那个作品，你们拜一下嘛哦。གངས་རིན་པོ་ཆེ་ད་ལྟ་ལངས་དགོས་ཚིག་མི་གདའ། དེ་ཞག་མ་ཁ་ཤས་ཚང་ནས་དགོས་ཚིག་འོ་ཟེར་མི་འདུག་ནི། ཁྱེད་ཚོ་ལྟ་དགོས་ན་གངས་རིན་པོ་ཆེ་ངས་དེ་ན་གཙོ་ཕིང་ང་ཡོད་དེ་ན་ལྟོས་ད། དེ་ཡག་མོ་ཡག་མོ་ཡག་མོ། ཡག་མོ། ང་ཞ་པོ་ཡིན། ང་སུ་རེད། ངོ་ཤེས་ཀྱི་མེད། དཔེ་དབང་ཆེན་ལས་ཀ་ཆི་ལས་མི་རེད། ཚོང་ལས། ཚོང་ཆི་རྒྱག་རེད། ཚོང་ཨ་རོ་བོད་པ། ཨ་རོ་བོད་པ་ལས་ཀ་ག་རེ་ལས་རོ། ཁེ་པེ་མ་རེད། ཡ་ད་ག་ན་ཚུ་འདུག་ང་ཨ་རོ་པ་བ་ཡིར་ད། ཡ་བཀའ་དྲིན་ཆེ་ཨ། ཡ་ཤོག་ཨ་ཁོ། དེ་སུ་རེད། ཚོང་རྒྱག་གི་མེད། ང་ངོ་ཤེས་ཀྱི་མེད། ཨ་ཁྱེར་དོ། སྤོ་བོ་གོང་ཇོ་གོ། ཨ་གོ་ཨ་མྱེས། དེ་དགའ་པོ་ཡོད་པས། ཡ། ཆ་རེད་པས། ཡ། སྤོ་བོ་གོང་ཇོ་གོ་ཁོ། ཡ་ཁ་ཕག་ལོང་ར་ཡ་ཅི་པོ། ཕོ་ཆེ་སི། ཡ་ད་མི་ད་དེ། སྒོར་མོ་ག་ཚིག་ད། རྩིས་རྒྱབ་རྩིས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 ། 藏元家族 ད། 这个我看一下啊。 多少就没多少了。 你不说我走了啊，快点。 200吗？ 200就200，哎呀，200就300嘛，行不行嘛？好，来，新年快乐！ 好的，老师。 你也是我的粉丝，我看一下。都是我粉丝吗，兄弟们？我粉丝咋这么多呢？你也是我粉丝吗？你没点关注就不行啊，点关注才行啊。我看一下，我看一下，关注我，你，啥意思啊？来，来进来，我看一下，你要啥呢？ 要钱。 要钱，要啥钱呢？啊，要不要给你整个蛋糕啊？ 蛋糕不要。 蛋糕不要，还是要钱？要多少？ 300。 来，兄弟们，你们说给他多少钱？把声音小一点嘛，大哥，把声音调小一点嘛。你们说给多少，兄弟们？发多少红包给这位小伙子？ 给他过个生日。 他们都说不要给，怎么办？唱个歌可以不？ 可以。 可以吗？ 不会唱。 那跳个舞行吗？ 不会。 唱个歌嘛。 干啥去通的？干啥东西给呗？ 什么都不会。 什么都不会？妈呀，咋回事呢，兄弟？男人不能说不会和不行，知道吧？ 好的。 哎呀，必须发红包，以后都要说啊，行。 好的。 我行，我会，我最牛逼，好吗？好。来，还是300块。 谢谢。 祝你新年快乐啊！ 新年快乐。 好好学。 长大了，兄弟，记得来找我啊。 好的。 考上清华北大。 来，老板。 干啥？ 我可以进来吗？ 可以。 可以是不是？来。 欢迎。 欢迎我们岗巴县。来，那么多美女，她们要买啥？我买她给钱行不行？ 谁过生日？对。 来。来，妹妹，今天你们来拿，我来付钱，可以吧？ 对，可以。 不可以吗？哎呀，咋这么害羞呢？是不是？不好意思。 好了嘞。 来来来来，那你给我推荐一下，我吃啥适合一点？ 你想吃啥？ 来，把你家最最贵的蛋糕拿出来。最贵的啊！我就要吃最贵的。 没有，牧师现在。 你们现场吃啥？平时吃哪种蛋糕？你们不喝酒的人喝的吗？那个，让开可以。 还，老许，老许，老许。 该挣钱，该挣钱，该挣钱。呀，兄，我出去。啊，该可以。啊。 他，谁先嘛是他看没个。 看没个。来。也不来的。ངས་རང་སྐར་མ་གཅིག་དུས་ཚོད་སྤྲད་དགོས་རང་། ལ་སོང་ངས་འགྲོ་དགོས། ད་ལོ་ལོ་གསར་དེ་ག་འདྲས་གཏོང་གི་ཡིན་འགྲོ་ལོ་གསར། ད་ལོ་གསར་ཡག་པོ་བཀྲ་ཤིས་བདེ་ལེགས་ཡོང་ངེས་པས། ལོ་གསར་ཅ་ལག་ཉོས་ཚར་བ་ཡིན་པས། ད་ཉོ་རྒྱུ་པས། ཉོས་མེད། ཉོ་རྒྱུ་པས། སྒོར་མོ་ག་ཚད་དགོས་ཀྱི་འདུག་ལོ་གསར་ཅ་ལག་ཉོ་ཆེད། ད་དེ་ན་མི་དགོས། ད་ང་དགེ་བ་ད་རྒན་རྒོན་སྡིག་པ་ཡོང་གི་རེད་ད། ག་རེ། ག་རེ། དེ་འདྲ་བྱས་ན་ང་སྡིག་པ་ཡོང་གི་རེད། ཨ་ལེ་ཨ། སྡིག་པ་ཡོང་གི་མ་རེད། སྡིག་པ་ཡོང་གི་མ་རེད། ངའི་དངུལ་སྦྱིན་པ་གཏོང་རྒྱུ་རེད། ངའི་དངུལ་བསགས་པ་ཚང་མ་གཙང་མ་གཙང་རྐྱང་ཡིན་ཨོ། ཨ་རེད་རེད། དེ་འདྲ་ད་ང་དཀའ་ལས་རྒྱབ་ཀྱི་བསགས་རྒྱུ་ཡིན་ད། ཡ་དེ་ན་མར་ཁོ་ཅ་ལག་དེ་ཁ་ཤུ་ར། ཅ་ལག་ཅ་ལག་ཁོ་ནོ། པོ་ཁ་ཆུ་དེ་རང་གར་སེ། རང་གར་ས། འདའ། འདའ་ཅི། ཉི་མ་ཟེར་མིང་ལ། མིང་ཉི་མ་ཟེར། ཨོ་ཨོ་བེ་ན། ག་རེ་ཁོས། ཞྭ་མོ་འདི་བེ་མ་ཇུ་ལ་བལྟས་ད་ཞུ་ཤེས་ཡིན། ཞྭ་མོ་ཅིག་བལྟས་ད་ས། ཞྭ་མོ་བལྟས་ཚར་སོང་ད་ཁོས་ཤོར་སོང་དེ། རྒྱ་སེ་ཡོད་ལ་ད་ནི། ཡ་དེ་ལོ་མ་ཞྭ་མགོ་བཙོང་མཁན། ནི་བེ་ཨོ་ལོ་ནི་ཡིན་ལ། ཅིག་ཁི་ཞུ་ད་ཁི། གཅིག་ག་ཨོ་གཅིག་ཁི་ཞུ་ད། དེ་རང་དེ། ནི་ཨ་ད་དེ་འགྲོ་བས། ནི་ཡིན་ལ་ལ་ཡིན། དེ་རང་གི་བླངས་ཚར་མེད་པས། ཨ་ད་བླངས་ལ་རྒན་བེ་མ་ཇུ་ལ་ལ་ན་ཟེར་བས། ཨ་ཡོ། ཨོ་ཡ་ཡ། རག་རག་རག་ག་ཚོད་རེད། 300 ཡིན། 300 ཡིན། ཡ། ཡ། ད་རག་གི་རག་གི། ཨོ་ཡ། མེད་ན་ད་ཁྱི་ན་མ་བྱེད་ད། ལོ་སི་ལ་ཏོ། ཡ་ཐོ་པ་དང་ཡ། ལོ་སི། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། གཞས་རྫིག་པོ་གསལ་པོ་བཏང་སྟེ་ད་རུང་གཅིག་བཏང་ན་འགྲིག་ནི་རེད། འགྲིག་རེད་འགྲིག་རེད། ཡ། ཡ་ངས་བཟོ་རེད། དེ་མེད་ང་ཚོ་ལ་ན་ཚ་མོ། ན་ཚ་མོ། མོ་ཨོ་ཡ་ཨོ་ཡ་ཨོ་ཡ། ཐང་ད་ཡོང་མི་འདི། ཡང་བསྐྱར། བོད་ལྗོངས་ང་ཡི་ཕ་ཡི་བོད་རིགས་ང་ཡི་སྤུན་ཟླ། ངའི་མི་ཚེ་རྫོགས་པའི་དུས་ཡོད་ཀྱང་། ངའི་སྨོན་ལམ་ནམ་ཡང་རྫོགས་པ་མེད། ངའི་སྐྱེ་བ་ཕྱི་མ། ང་ལས་ཀ་ག་རེ་ལས་མཁན་ཧ་གོ་གི་པས། ད་མི་མང་གི་ཞབས་འདེགས་ཞུ་གི་མེད་འགྲོ་བསམ་སྟེ་ད་ག་རང་གི་བསམ་ཚུལ་ལ་ཐིག་ལ། བསམ་ཚུལ་དེ་འདྲ་ཞིག་ཡོད། ད་ག་རང་བསམ་ཚུལ་ཡིན་ལ། ལོ་གསར་ཅ་ལག་ཉོས་ཚར་ཡོད་པས། ལ་ཉོ་གི་མེད། སྒོར་མོ་ག་ཚོད་དགོས་ཀྱི་འདུག་ལོ་གསར་ཅ་ལག་ཉོ་རྒྱུ། ལ་200་དེ་ཅིག་འགྲིག་པས་ལ། 200་ཞིག་བྱུང་ན་འགྲིག་གི་འདུག་པས། ཡ་300་སྤྲད་ཁོ། ཞུས་ན་འོ་ན་ཅག་ཏེ་ཞུས་ན་མི་ག་པ་ལ་ན། ལོ་གསར་ཅ་ལག་ཉོ། ལ་ཏེ་ཅེ་ལ་ཏེ་ཅེ་མ་ལ་ཏེ་ཅེ། ཡ་མོ་ལ། ཁྱོད་ལོ་100་ཚེ་རེད་ཨོ། ཁ་དྲོ། ཨོ་ཡ། དེ་ཚོང་ཁང་དེ་ཚོང་དོང་ཚོང་པོ་ག་བ་ཆེ་སོང་། ཁྱོད་སྒོ་ག་ནས་ཁོ། སྒོ་དོ། སྒོ་ག་ཚོད་ཡོད། སྒོ་ག་ཚོད་ཡོད། སྒོ་དེ་མ་གཏོགས་མེད་པས། ཡ་ག་ལེ་ཆེ་ཡ་ཁྱེད་ཚོ་མ་ཡོང་ཨ། ཁྱེད་ཚོ་མ་ཡོང་ཨ། ངས་ཚང་མ་སྤྲད་གི་རེད་ཧ་གོ་སོང་ཨ། ངས་ཡག་པོ་བལྟས་དགོས་ཨ་དང་པོ། ཨོ་ཡ་དེ་འདུག་ཨ་དེ་འདུག་ཨ་དེ་འདུག་ཨ། དེ་གི་གྲོ་འབྲས་ནི་ཁྱེད་བཙོང་ཡ་ཡིན་པས། ཡ་གྲོ་འབྲས་བཙོང་ཡ་ཡིན་པ། རྩིས་རྒྱག་ངས་ཚང་མ་ཉོ་གི་དེ། དེ་ན་ག་ཚད་འདུག་ན་ཕར་རྩིས་རྒྱབ་དེ། ཡ་དེ་འདྲ་ཅི་ཨ། ཁྱེད་ཚོ་ངའི་ཁ་ཉན་གི་ཡིན་པས། ཉན་གི་ཡིན་ན་ཚང་མ་བང་ཡ་སྤྲད་ཤོག་ཚང་མ་ཡོད། ཡ་སྤྲད་མ་དེ་ན་དེ་ན་རེད་དེ་ན། བུ་ཚང་མ་མ་རྗེས་ལ་ཤོག་བུ་མོ་སྔོན་ལ་ཡར་ཤོག་བུ་ཚང་མ་རྗེས་ལ་ཤོག་བུ་ཚང་མ་བསྡད་ཡོད། བུ་མོ་མེད། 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 ཨ་ཉོ་ཆུང་བ་མེད། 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 མ་ཕྱིན། ཡ་མ་ཧ་ཡ། ཁྱོད་མ་ཤོད། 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 ཨ་ཉོ་བུ་མོ་མ་ཤོད། འགྲོ་ཁྲེ་འདྲེ་འགྲོ་ཆགས་མ་རེད་ཨོ། ཁྱེད་ཚོ་མ་ཕྱིན། དེ་ནི་ཡ་ཕྱིན། དེ་ན་ཡ་སྤྲད་དེ། ཡ་ད་ང་འགྲོ་གི་ཡིན་ད། སྤྲད་དགོས་ན་ཁྱེད་ཚོ་ཡག་པོ་བང་སྤྲད་ད། སྤྲད་གི་མེད་ན། ཡ་དེ་ནི་ཡ་ཕྱིན་ན། དེ་ན་ཡ་ཕྱིན་ན། ཡ་ཕྱིན། ཡ་ཕྱིན་ཡ་ཕྱིན། སྤོ་ལ་སྤོ་ལ་དེ་ག་ཅི་ཡ། ཡ་དེ་ཚུར་ཤོག་རང་དེ་ཚུར་ཤོག་ལ། ཡ་རང་དེ་ན་ཕར་འཛུལ། ཡ་དེ་རང་ཕར་མ་ལེན་ནས། ཨོ་ཡ་དེ་ན་ཅི་ང་འགྲོ་ང་འགྲོ། ངའི་ཁ་ཉན་གི་མེད། ཡ་ཡ་ཕྱིན་ད། ཡ། ངས་ལ་ངས་ལ་ངས་ལ་ཁྱེད་ཚོ་དེ་ན་མ་བྱེད་ཡ། ཁྱེད་ཚོ་ཡ་ཕྱིན་ད། དེ་དེ་ཡ་ཕྱིན་ད། ཡ་ཕྱིན་ད། དེ་ན་ཡ་ཕྱིན་ཡ་ཕྱིན། ཡ་ཡ་ཡ། ཡ་ཕྱིན་ཡ་ཕྱིན། ཡ་ནས་ཨ་ཡ་ནས་རང་ཡ་ནས་ད་ཡ་ནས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 ། ཡ་ཕི་ནས་ཕྱིན་ད་ཡ། ཚང་མ་ཡོང་ནི་རེད། ཡ་ཕི་ནས་ཕྱིན་ད། ཡ་ཡ་བྲལ་ཤོག་དེ་ནི་ཡ་བྲལ་ཤོག་ཁོ་རང་ཁོ་ཐོག་དེ་ཚུར་ཤོག་དེ་ཚུར་ཤོག་པཱ་ལགས་མ་གཏོགས་ཨ། ཡ་ཡ་ཕྱིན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 ། ཡ་ཕྱིན་ཟེར་ཡ་ཕྱིན་ཟེར། ཚང་མ་ཡོད་དངོས་གནས། ཚང་མ་ཡོད་ཡ། བང་ཡག་པོ་སྤྲད་ཤོག་ཨ། ཡ་ཁོ་ཡིན་ན་བང་སྤྲད་ཡ། བང་སྤྲད་བང་སྤྲད་ཡ་སྤྲད། ཡ་དེ་ནས་ད་ཁྱེད་ཚོ་ཡ་ནས་ད་ཡ་ནས་ད། ཁོ་ཁྲི་རྒྱ། ཨ་ན་ཤོག་བང་སྤྲད་ཚུར་ཅི་པོ་ཆོག་ཆོག་ན་ཤོག་ར། བང་ཡག་པོ་སྤྲད་ཤོག་ཨ། ཁྱོད་བང་སྤྲད་ཚུར་ཨ། ཕ་པ། ཡ་ཡ་དེ་ནས་ད་ཡ་དེ་ནས་ད། ཡ་ནས་ཡ་ནས། ད་དུང་ཡ་སི་ནས་ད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 ། ཡ་སི་ནས་ཡ་སི་ནས། བང་ཡག་པོ་སྤྲད་སི་ལ་ཡ་དེ་ནས་ཡ་སྤྲད་ཡ་སྤྲད་ཡ། དེ་ན་ཕར་འཛུལ་བྱེད་ཕར་འཛུལ་བྱེད་ཁོ་ཕར་འཛུལ་བྱེད་དེ་ན་ཡ་དེ་ཕར་འཛུལ། ཡོད་མ་རེད་ད་བང་སྒྲིག་སྤུ་གུ་ཡོད་མ་རེད་ད་སྤུ་གུ་ཡོད་མ་རེད་སྤུ་གུ་ཚུད་མ་ཡོང་ཨ། འཚང་ཁ་མ་རྒྱག་སུས་འཚང་ཁ་རྒྱབ་སོང་ན་སྤྲད་མེད་ལ། ཁ་སོ་ན། ཆོག་དེ་ན་ལྟ་མ་འདུག་ཡ་ཆོག་ན་ཤོག་ད། ཆོག་རུམ། ཨ་ནི་མར་བང་སྒྲིག་ཅེ་ལ་ཅི་པང་དུ་རྒྱག་མ་རྒྱག་བཀྲ་ཤིས་བདེ་ལེགས། ཡ་ཁོར་ཆོག་པ་མེད་ཁྱོད་ཚུར་ཤོག་ཁྱོད་ལ་ཕར་སོང་། ཡ་དེ་ན་ཨ་སོང་། ཁོ་ཤམ་པ་ཅི་ཏོག་རྒྱབ་ཚ་ལེ། ཡ་དེ་ནི་ཕ་ཆེ་ཡ། ཡ་མ་ཕ་ཡ་དེ་མ་ཅི་ཡ། ཚང་མ་ཡོད་ར་ད། ང་ལས་ཀ་ག་རེ་ཁོ་ཀོན་ཀྲུ་ཡ་ཅི་དེ་ཡ། ཁོ་ཀོན་ཀྲུ་ཡ་ཅི་དེ་ཡ་མགྱོགས་ཤི། དུ་ཡིན་ན་ནི། ཉི་མ་ཙ་སི་བ་བདེ་སྐྱིད་ནི་ཟོ་ཨ། ཨོ། མེ་ས་བ་ནི་ས་ད་ང་ལ། སྐད་ཁྲི་ད་ཞུར་ཁོ། ད་ཅི་དེར་བདེ་སྐྱིད་ནི་གི་ད་ཧོ། ད་སུ་རེད་ང་ཧ་གོ་སོང་ངས། གོ་སོང་། སུ་རེད། ལས་ཀ་ག་རེ་ལས་མཁན་རེད། མི་སེམས་བཟང་ཅན་གྱི་སྤྲད་མཁན་ཟེར་ག་རེ་ཟེར་དགོས་རེད། ཅ་ལག་སྤྲད་མཁན། ང་དངུལ་ག་ནས་ཚུར་ཡོང་དགོས་རེད་ཧ་གོ་གི་པས། ནམ་མཁའ་ནས་མར་འབབ་དགོས་རེད་ཨོ། ཡ། ཐུགས་རྗེ་ཆེ་ཡ་ཞུ། ད་འདོན་ཟེར། ད་འདོན་ཟེར། ཨ་ནི་མོ་ཊ་འོག་ལ་མཚན་ཤིང་ཅང་མ་རེད་རག་གི་ཟེར་དེ་ཉིན་དེ་དོ་ལེ་རེད་ཟེར། དེ་ཕྱི་ཉིན་མོ་ག་དེ་གཏོང་འགྲོ་འོང་རྩིས་རྒྱག་ལེ་རེད་ཟེར། དེ་གི་རྒྱ་སྐད་ཕྲན་གི་ཁྱེད་ཚོ་རོགས་པ་བྱེད་མི་འདུག་བས། ཁྱེད་ཚོས་མི་བསད་པ་རེད་ཟེར་གི་བས། དེ་དཀའ་ལས་རྒྱག་དགོས་རེད། ཚོང་རྒྱབ་ལས་ཚོང་སྤོག་པ་ནི་ཆག་ཡོང་འདུག་ལེ་རེད་ཨོ། དེ་རྐང་པ་འདུག་བ། ལག་པ་འདུག་བ། མིག་འདུག་བ། རང་རང་སོ་སོ་གི་དཀའ་ངལ་རྒྱབ་ཀྱི་ལས་ཀ་ལས་ཟ་མ་ཟ་དགོས་ནི་རེད་མ་གཏོགས། ཁྱོད་ཀྱི་ནོར་འཁྲུལ་བཟོས་བཞག་རེད་རེད་ཟེར། ཁྱོད་ཀྱི་མི་བརྫིས་བཞག་ནས་དེ་དངུལ་སྤྲད་ཟེར་དེ་འདྲ་བྱེད་ཡ་ཡོད་མ་རེད། ཧ་གོ་སོང་ཨ། དངོས་གནས་ཡིན་ད། ད་ལྟ་ང་ཚོ་མཐོ་སྒང་གི་ས་ཆ་གར་ཟེར་ན། ཨོ་ང་གཅིག་རེད་འདུག་དངུལ་སྤྲད་རོགས་གྱིས། ང་གཅིག་རེད་འདུག་ཚང་མ་གི་ག་རེ་བག་ཆགས་སྡུག་པོ་བཞག་ཡིན་ག་རེ་བཞག་དགོས་ཟེར་ན། ལོ་ཆུང་བ་ཐམས་ཅད་བག་ཆགས་ག་རེ་བཞག་དགོས་ཟེར་ན། རྒྱུ་ཡོད་པ་མི་དེ་ཚོ་གི་དངུལ་རྐྱང་རྐྱང་སྤྲད་འོང་དུས་ངས་དཀའ་ལས་མ་བརྒྱབ་ན་འགྲིག་ས་རེད་ཟེར། ཨོ་ཡ་ང་ལ་སྡུག་པོ་ཞིག་རེད་དཀའ་མོ་ཞིག་རེད་སོང་ན། ཨོ་ཡ་ང་གི་ཅི་ཕྱིན་དེ་ནི་ད་འགྲིག་ས་རེད་བསམ་དེ། བག་ཆགས་སྡུག་པོ་ཡང་ཆགས་གི་ད། དེ་རང་རྐང་པ་ཆག་ལག་པ་ཆག་དེ་འདྲ་རེད་དེ་ནི་ད་ཁྱོད་བཟོ་དགོས་ནི་རེད་འོ། དེ་རང་ད་ལྟ་རྐང་པ་འདུག་ལག་པ་འདུག་རང་ཐབས་ཤེས་བྱེད་དགོས་རེད་འོ། འོ་ནི། ད་ཕལ་ཆེར་རང་ཆ་བཞག་ན་གང་མང་དེ་གི་འོ་མ་ཁྲུང་ཁྲུང་ཡིན་བ་ལ། དེ་ཚ་ཤི་ཚ་ཅི་དང་གན་གི་རང་ དེ་དཀའ་ངལ་མེད་པ་ས་ཆ་འོ་མ་ཚང་མར་དཀའ་ངལ་ཡོད་ནི་རེད། ང་ལ་ཡང་དཀའ་ངལ་ཡོད། ཧ་གོ་སོང་ཨ། ཧ་གོ་སོང་ཨ། ང་ལྷ་མ་རེད། ཧ་གོ་ནི་རེད། ང་ལྷ་ཡིན་ན་ཁྱོད་ལ་མགོ་རྒྱབ་བཟོ་ནི་རེད། ང་མི་རེད། ཧ་གོ་ནི་རེད། ཡིན་ན་ཡང་ང་རང་ཉིད་ཀྱི་ཅི་དྲན་ཡོང་རོགས་ཟེར་ན། ང་གི་མི་སྡུག་པ་ཐམས་ཅད་ད་ང་སྡུག་པོ་རེད་འདུག་ངན་པོ་རེད་འདུག་རྫོགས་རེད་ལེ། ངས་ཁོ་ཚོ་ལ་སྒོར་མོ་སྤྲད་ཀྱི་མི་མང་པོ་དགའ་གི་འདུག་ང་ལ། ཡིན་ན་ཡང་ངས་སྤྱི་ཚོགས་ལ་བག་ཆགས་སྡུག་པོ་ཞིག་བཞག་ཡོད་བསམ་འདུག་དངོས་གནས་ཡིན་ད། ང་ཚོ་མཐོ་སྒང་གི་ས་ཆར་གཅིག་ལྟོས་ད། ས་ག་ན་འགྲོ་འདུག་ཀྱང་མཐོ་སྒང་གི་ས་ཆར་དྲི་མ་མང་སུ་ཡོང་ནི་མ་རེད། དེ་ག་རེ་རེད། རྗེས་ལུས་ཀྱི་རྣམ་པ་རེད་མ་གཏོགས་སྔོན་ལུས་དུས་སྔོན་ཐོན་ཞིག་གི་རྣམ་པ་མ་རེད། དེ་དང་དེ་ནང་བཞིན་གྱི་ད་ལྟ་དེ་གི་ཟ་མ་ཟ་མཁན་མི་མང་པོ་ཡོང་ནི་རེད། རེད་མ་རེད་གྲོགས་པོ་ཚོ། ད་ག་རེད་ད། དེ་ང་རང་ཉིད་ཀྱི་བྱེད་ཡག་དེ་རེད་ལས་ཁྲི་10་ཡང་སྤྲད་ཐུབ་ཀྱི་མ་རེད། 20་ཡང་སྤྲད་ཐུབ་ཀྱི་མ་རེད། ཨོ། དངོས་གནས་ཡིན། ཡ་ཁོ་ཐུ་ན་སྒོར་མོ། ཡ། དེ་500་འདུག་ཨོ། ཡ་གཏོང་ར་གཏོང་ཤོག་ཁྱོད་ཟ་མ་ཟ་ཅིག་ཅིག་ཧ་གོ་སོང་ཨ། ག་རེ་ཟེར་དགོས་རེད། འཇིག་རྟེན་འདི་གི་ཐོག་ལ་ད་ཁྱེད་ཚོ་གི་འདུག་གོ་སོ་སོའི་རྩིས་པའི་ཆང་དེ་ལ་ཞིམ་པོ་མེད་ན་འཐུང་ཡ་རེད་ཟེར་ནི་རེད། དེ་ཁྱོད་ལ་རྐང་པ་འདུག་ལག་པ་འདུག་ཨ། དེ་མི་རྫིས་སྲིད་བཞག་ན་མི་མི་གཏོང་བྱེད་དགོས་ནི་རེད་ཨོ། ཡ། དེ་འདྲ་བྱེད། ཧ་གོ་ནི་རེད། ཧ་གོ་ནི་རེད། ཨོ་ཡ། ངས་རང་ལ་དེ་རིང་སྒོར་མོ་རེ་སྟེར་གྱི་ཡིན་ནི་རེད་ལེ། མི་ཚང་མ་གི་ང་རྐྱང་རྐྱང་ཉོ་ཡོང་གི་འདུག་ང་འགྲོ་གཅིག་མི་འདུག་གོམ་པ་རྒྱག་རྒྱག་ཁྱོད་རུང་པོ། ཨ། ཡ་དེ་འདྲ་བྱེད་ཨོ། ཟ་མ་ཟས་པས། ཟ་མ་མ་ཟ་སོ། ལ་ལ་མེ་ལ་མེ། ལ་ཙི་ཙི་ཀན་ལ་ལ། ཡ་ཡ་ཡ་ཡ། ཡ། 我说句实话，兄弟，我如果是为了蹭流量啊，蹭流量去做这种事情的话，兄弟们，每一天我都可以做很多这种事情，但是你看一下，我每天花钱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 。对。ཡ་ཁོ་ཙའི་ཏ་རེ་ཡ་ཁོ་ཚོ་ཤོ། ཡ། མོ་ཨ་ཙང་སེ། རྒྱན་ཆ་རེ་ཅི་ཡ། རྒྱན་ཆ་རེ་བཟོ་རེ། ཅོ་ཡོ། ཅོ་ཡོད་པས། ཆང་ས་རྒྱག་རྒྱུ་རེད། ཆང་ས་རྒྱག་རྒྱུ་རེད། ཅོ་ཡོད། ངས་ཏང་ཅོ་ཅིག་ཁྱེད་ལ་བསྐུར་བས། མ་རེད། འདི་མ་རེད་ཡ། ཨེ་ཡ་ཁྱོད་ཁ་ཁ་ཅིག་ངས་ཚུར་ཤོག་ཨ། ངས་ལྟ་ཡོང་ཨ། ཨོ་ཡ་ཨོ་ཡ། ཨོ་ཡ། རག་རག་བཟང་གི་བཟང་གི་ཧྲ་གི་ཧྲ་གི། ཡ་ཁ་ན་ཚབ་དུས་ར། ཨོ། ཨའི། ཨོ་ཡ། ད་དེ་ད་དེ་འདྲ་ཅིག་ཆགས་ཅིག་ཨོ། བུ་ངས་སྤྲད་གོ་ད་ལོག་ཕྱིན་སོང་ཨོ། ཡ་སོང་། དབང་འགྲོ་ལ་1500་གི་ཕོགས་དེ་ད་ཁྱོད་དེ་རེ་ཉོ་ནི་རེད། དེ་ཕོགས་དེ་ཕ་ཁ་འགྲོ་རེ་རེད། ང་ཆང་བཙོང་གི་རེད་ཆང་ཨོ། ཆང་དང་པོ་སུམ་སྒྲིལ་ཞབས་དག་དེ་ངའི་ཆང་ལོག་བུ་ཆང་རྒོད་པོ་ཟེར་ནི་ཚོང་ཁང་ན་བཙོང་གི་འདུག་བ། ཕི་ན་ཞྭ་དག་ཤེ་དག་ནང་ན་འདུག་བ་ཕི་གེ། དེ་ངའི་ཅ་ལག་རེད་ད། ཨོ་ཡ་དེ་ངས་ཉོ་གོ་ཆུག་ལ། ཡ་སྒོར་མོ་1500་སྤྲད། ཡ་ཡ་ཡ་ཕ་ཡུལ། ཡ་ཆི་ཨ། ཟ་ཟེ་ཅི་ཨ་ཟ་ཟེ་ཅི། ངས་དངུལ་སྤྲད་འགྲོ་རེད། 1700་རེད་རེད་བ། འདི་དེར་སྒོར་མོ་200་རེད་བ། 700་རེད་བ། ཙི་མ་བཞག་ཐུགས་རྗེ་ཆེ། དེ་སུ་རེད། པའི་སྐབས་སུ་མགོ་འཕང་གནམ་ཐོག་གཅིག་སྡུག་པའི་དུས་སུ་གླང་ཕྱོགས་ནི་དོར་ནས། ཆང་འཐུང་ནི་བཟི་དགོ་ཤ་ཟོས་ནི་རྒྱགས་དགོ་ཤོང་དེ་མ་ཟེར་ག་ཆང་འཐུང་ནི་ཨ་རག་བོད་པའི་ཕི་རྒྱུ་འཐུང་དགོ་རེད། ཆང་འཐུང་ནི།